རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་བསྟན་འཛིན་སྒྲོལ་མ་གི་ཤོག་གྲངས་41དེ་ཆགས་བསྡད་ཤག་ད་འདི་མང་ཆེ་ཚིག་གསར་འདྲ་ཆགས་བསྡད་ཤག་ད་སློབ་ཚན་བརྒྱད་པ་འདྲ་ཆགས་ཀྱི་འདུག་བ། ཤོབ་རེད་ད། ཤོབ། ཤ་SH་ཤ་རེད། ཤ་ཨོ་པ་ཤོབ། ཤོབ་ལབ་ན་ཚོང་ཁང་ལབ་པ་རེད། ཚོང་ཁང་བྱས། དེ་ནས་དང་པོ་དེ་བེ་ཊི་རི། བེ་ཊི་རི། བེ་ཊི་རི་ལབ་ན་ང་ཚོ་ནམ་རྒྱུན་ཁ་པར་གྱི་བེ་ཊི་རི་རྫོགས་འགྲོ་འདུག་ལབ་ཡ་ཅིག་འོ་འདི་གློག་ལབ་པ་རེད། ད་ལྟ་འདི་བེ་ཊི་རི་ལབ་ན་མང་ཚིག་ཆགས་པ་རེད། བྱས་ཙང་ག་རེ་མང་ཚིག་རེད་ལབ་ན་གློག་རྫས་ལབ་ཡ་ཅིག་ད་གློག་རྫས་འདྲ་མི་འདྲ་ཡོད་ར། དཔེ་ཆ་བཞག་ན་ང་ཚོ་གློག་ད་ལྟ་གློག་ལ་ད་ལྟ་ང་ཚོ་གི་ད་ལྟ་ཁ་ཤས་ཡང་ཅིག་རྐང་གློག་ལ་བེ་ཊི་རི་འགྲོ་དང་ཡང་ད་ལྟ་ཁ་པར་ཅིག་བེ་ཊི་རི་འགྲོ། ད་བེ་ཊི་རི་མང་པོ་ཡོད་ར། བྱས་ཙང་ད་འདི་མང་ཚིག་ཆགས་པ་རེད་ཡ། བེ་ཊི་རི་ལབ་དང་འོ་འདི་བ་ཡ་བེ་ཊ་ཡི་ཊི་རི་ར། དངོས་གནས་RY་དང་ད་ལྟ་འདི་མང་ཚིག་ཡོད་ཙང་RIES་སྐད་དང་རིས། བེ་ཊི་རི་ལབ་ན་གློག་རྫས་བྱས། གློག་རྫས་ཆ་ཚང་ལ་གོ་དགོས། དེ་ནས་བྷ་ར་ཤི། བ་ར་ཨ་བྷ་ར། SH་ཤ་རེད་ད། བྷ་ར་ཤི། བྷ་ར་ཤི་ལབ་ན་ང་ཚོ་ནམ་རྒྱུན་ད་རྒྱ་སྐད་ཐོག་ཞུས་ན་ང་ཚོ་刷子་ལབ་ཡ་ཅིག་འོ་འདི་རེད། ལྷམ་གོག་དེ་ཚོ་ཡ་ཕུར་ས་ཞིག་འདུག་འོ་འདི་刷子་ལབ་འདི་རེད། འདི་ནང་ལོགས་ལ་བོད་སྐད་སྤུ་སྨྱུག་འདྲ་ཞིག་བྲིས་འདུག་བ། ང་ཚོ་མཚམས་མཚམས་ཊུཐ་བྷ་ར་ཤི་ལབ་ཡ། ཊུཐ་བྷ་ར་ཤི་ལབ་ན་ང་ཚོ་སོ་བཀྲུས་ལ་ཊུཐ་བྷ་ར་ཤི། ཊུཐ་ལབ་ན་སོ་རེད་བ། བྷ་ར་ཤི་ལབ་ན་ཕུ་ཡས་དེ་རེད་བ། སོ་བཀྲུས་ལབ་ཡ་ཅིག་འོ་འདི་རེད། དེ་འདི་གཅིག་ལ་ཀེན་ཌལ། ཀེན་ཌལ། ཡང་ཁ་ད་ཡིན་ནི་ཁ་ཁ་ཤས་ལ་ཡང་སྐད་ཀ་གི་སྒྲ་ལི་ལོ་ས་འོ་འདི་ཁ་ཨེ་ན་ཀེན་ཌལ་ལ་ཨེ་རེད་ད། ཀེན་ཌལ། ཀེན་ཌལ་ལབ་ན་ང་ཚོ་ཡན་ལག་ལབ་འོ། དེ་ནས་དེ་གཅིག་ལ་ཀཱཌ། ཀཱཌ་ལབ་ན་ང་ཚོ་གི་རྟགས་གསལ་ལབ་འོ། རྟགས་གསལ། ཁ་ཤས་ཡང་ID ཀཱཌ་ལབ་ད། སོ་སོ་གི་ཁ་ལ་ངོ་སྤྲོད་ལག་ཁྱེར་རོ་ཅིག་ལབ་ཡི་ར། ID ཀཱཌ་ལབ་ཅིག་འོ་འདི་ད་ལྟ་འདི་ན་ཀཱཌ་ལབ་ན་མཐའ་མ་འདི་ལ་S་ཅིག་སྦྱར་ད། ཀཱཌ། ཀཱཌ་ལབ་ན་ཨ་ནི་འདི་ལ་རྟགས་གསལ་རེད། རྟགས་གསལ་མང་ཚིག་རྟགས་གསལ་གཅིག་མ་རེད་བ། རྟགས་གསལ་མང་པོ་ཡོད་ར། འོན་ཀྱང་མང་ཚིག་རེད། དེ་ནས་དེ་གཅིག་ལ་ཅི་ལི། ཅ་ཨི་ཅི་ལ་ཨི་ལི་ཅི་ལི། ཅི་ལི་ལབ་ན་སི་པན་ལབ་བ། སི་པན། དེ་ནས་ཁི་ལོ་ཐི། ཁ་ལ་ཨོ་ཁི་ལོ། TH་ཐ་ར། ཁ་ལ་ཨོ་ཁི་ལོ་ཐི། ཁི་ལོ་ཐི། ཁི་ལོ་ཐི་ལབ་ན་ང་ཚོ་དུག་ལོག་ལབ་བ། ད་རས་ཆ་ཅིག་འདུག་བ། རས་ཆ་འདུག་བ། འོ་འདི་རེད། དེ་ནས་ཀོ་ཊི། ཁ་ར་ཨོ་ཨེ་ཨོ་ར། ཁ་ཨོ་ཀོ་ཊ་ཀོ་ཊི། ཀོ་ཊི་ལབ་ན་ང་ཚོ་ཡ་སྟོད་ཐུང་ལབ་བ། སྟོད་ཐུང་། སྟོད་ཐུང་གོན་ཡ་འདུག་བ། འོ་འདི་རེད། དེ་ནས་ཀར་ཊེན། ཁ་ཡང་ཁ་རེད་བ། ད་ནི་འདི་ནི་མང་ཆེ་བ་ཀ་གི་སྒྲ་ལས། ཀ་ཨ་ར་ཀ་ཊ། AIN་ཨེན་ར། ཊ་ཨེ་ན་ཊེན། ཀར་ཊེན། ཀར་ཊེན་ལབ་ན་ང་ཚོ་ཡ་འདི་ཡ་སྒེའུ་ཁུང་སྒེའུ་རས་ལབ་ཡ་ཅིག་ཡོད་ལ་ཡོལ་བ་ལ་བྲིས་འདུག་བ། སྒེའུ་ཁུང་གི་དེ་སྒེའུ་རས་ཅིག་འདུག་བ། འོ་འདི་ལ་ལབ། དེ་ནས་ཧྥ་ཨེན་ན་ཧྥེན། ཧྥ་ཨེན་ན་ཧྥེན། ཧྥེན་ལབ་ན་ཡ་རླུང་འཁོར་ལབ། རླུང་འཁོར་ལ།